ཚང་མ་ལ་བཀྲ་ཤིས་བདེ་ལེགས། རྣམ་པ་ཚོ་བདེ་པོ་ཡོད་ཀྱི་རེད། ང་བདེ་པོ་བདེ་རྐྱང་ཡིན། ཨ་ནི་ང་ཏིས་ཅིག་མིད་པ་ན་འདུག་ར། ཨ་ནི་གཞན་པ་དྲག་ཚར་ཤག་ཨ་ནི་ཚང་མ་ལ་ཐུགས་རྗེ་གནང་། མང་ཆེ་ང་ལ་མཆན་རོགས་བསྐྱོན་ནས་ནི་མགྱོགས་པོ་དྲག་པའི་སྨོན་ལམ་ཡོད་དང་ཨེ་འདྲ་བྲིས་ཤག་ར། ད་ད་རིང་ཁ་ཅིག་ཨ་ནི་བརྙན་ཐུང་དེ་ཅིག་ལྷག་དཀར་ཁ་ཅིག་བརྙན་ཐུང་རུ་ཆགས་ཡི་འདུག་ར། ཨ་ནི་ག་འདྲ་ཆགས་ཡོད་མེད་ངས་ཧ་གོ་མ་སོང་ར། ང་རང་བཟོས་ཐུབ་ཐུབ་བཟོས། ད་ཅིག་འཛིན་གྲྭ་རུ་ཅིག་སྟོན་ཨེ་འདྲ་བྱས། ཨ་ནི་དགོང་དག་ང་ཚོ་སྒོར་གཞས་ཡོད་ར། སྒོར་གཞས་བརྙན་ཐུང་ཡག་པོ་ལེན་ཐུབ་ཡོད་མེད་ཧ་མ་སོང་། ག་ལ་འདི་ལ་ག་ར་འོད་ཡག་པོ་ཞེ་དྲག་ཡོད་མ་ར། ཡིན་ནའི་ང་བཟོས་ཐུབ་ཐུབ་བཟོས་ཡོད་ར། ད་ད་ནང་ང་ཁང་པའི་སྒང་ལ་ཡོད། ག་ལ་ན་ང་ད་ཞོགས་ཇ་ཟ་ཟ་ཟིན་པ། ཨ་ནི་ཏིས་གོམ་པ་ཡག་ལེན་ཡིན་ར། ད་འཛིན་གྲྭ་གསོ་ཡ་དུས་ཚོད་འདུག་ར། ནི་མཉམ་དུ་ལ་ག་རེ་ང་དེ་རིང་འཛིན་གྲྭ་འགྲོ་ཚར་ཞིག་ལ་ཡང་ང་ཚོ་སྙན་ངག་རྒན་ལགས་ཀྱི་གཏམ་དཔེ་ཁྲིད་ཀྱི་ཡོད་ར། མཚམས་མཚམས་ནི་འོ་དེ་ད་གཏམ་དཔེ་འདྲ་ད་འོ་དེ་ཚོ་ད་ཁྱེད་རང་ཚོ་མཉམ་དུ་ལ་ཁྱེད་རང་ཚོ་ལ་ངེད་ཀྱིས་བཤད་འོང་བསམ་སོང་། ང་རྒན་ལགས་ཀྱིས་བསླབ་བཞག་ཡོད་འདྲ་ར། འཛིན་གྲྭ་འགྲོ་ཚར་ཞིག་ཨ་ནི་ཅིག་གཏམ་དཔེ་དེ་ཚོ་དཔེ་བྲོ་བ་ཆེན་པོ་ཡོད་ར། ཨ་ནི་བརྙན་ཐུང་གཟིགས་གཟིགས་བྱས། ནི་ང་ཕྱུ་པ་འདི་གོན་ཡོད། ད་རིང་ཕྱུ་པ་ཡ། ཕྱུ་པ་འདི་སེར་པོ་འདུག་འོ་དེ་ཕྱུ་པ་འདི་གོན། ཉི་མ་ཚ་དྲགས། ཉི་མ་ཡོད་ཚ་བོ་དེ་དེ་ལ་ཡ། ཕྱུ་པ་འདི་གོན། ཨ་ནི་ད་རིང་ཏིས་ཨིང་འགྲོ་ཤེས་ཡ། སྐྲ་སིལ་བུ་འགྲོ་བཟོས་སྐྱིད་པོ་འདུག་བརྙན་ཐུང་གཟིགས་གཟིགས་བྱས། ད་ང་མ་འདྲེ། ང་འཛིན་གྲྭ་འགྲོ་དུས་ཨ་ནི་ང་འཛིན་གྲྭ་འགྲོ་དུས་རྟག་པར་ཡ་ཆུ་དམ་འདི་འཁྱེར་ཡ། ཆུ་ཚ་བོ་བཟོས་ནས་ཡ། ཨ་ནི་དཔེ་ཁུག་འདི་འཁྱེར། ད་སེ་རའི་ངོས་ནས་འགྲོ་ཚར་ཟེར་ར། ང་ཆུ་ནས་འགྲོ་དེ། ཨ་ནི་བརྙན་ཐུང་གཟིགས་གཟིགས་བྱས། ལོ་ད་ང་ཚོ་ཚོགས་ཐེངས་གཉིས་པ་རེད་ཡ། ཨ་ནི་ཚོགས་ཐེངས་གཉིས་པ་རྒན་ལགས་ཡོད་མ་རེད། རྒན་ལགས་ནད་དགོངས་ར། ཨ་ནི་ང་ཚོ་རང་སྦྱོང་བྱེད་ལ་ཟེར་ར། ཨ་ནི་ང་ད་བརྙན་ཐུང་དེ་ཞིག་ལེན་ཤོག་བསམ་ཟེར་ར། ད་འཛིན་གྲྭ་ཚང་མ་ད་ཡོད་མ་རེད། ཁ་ཤས་དཔེ་མཛོད་རོ་ལ་འགྲོ་ར། ཨ་ནི་ཁ་ཤས་ཤིག་དེ་ལ་ཡོད་རེད། རང་སྦྱོང་བྱེད་བསྡད་དེ་ཡོད་རེད། འཛིན་གྲྭ་ཏིས་གཅིག་དེ་འོང་ལ། ཀླཱས་ཊུར་ལ་འོང་ལ། འཛིན་གྲྭ་ཏིས་གཅིག་དེ་འོང་ལ། ང་ཚོ་འཛིན་གྲྭ་རེད། འོག་ཤོས་འདི་ལ་ཡོད་རེད་ཡ། ཨ་ནི་སེར་པོ་དཔེ་ཡོད་རེད། འཛིན་གྲྭ་ཡ། ཟུར་སྦྱོང་འཛིན་གྲྭ་རེད་དེ། ཨ་ནི་འདུག་སེ་བ་ད་དེ་ལ་བོད་ཀྱི་སབ་ཁྲ་ཅིག་ཡོད་ར། འདུག་སེ་ནག་པང་བྱས། འདི་ནས་ཁ་བསྡུར་འགྲོ་བ་དང་མི་ལ་རས་པ་སྐུ་ཅིག་ཡོད་རེད། ཨ་ནི་སྐུ་པར་ཅིག་ཡོད་རེད་ཡ། མི་ལ་རས་པ། འདི་ནི་ང་ཚོ་དེ་སྐུ་པར་བཞག་ས་རེད། འདི་ནི་དེབ་བཞག་ས་བྱས། འདི་ནི་ང་ཚོ་མཚམས་མཚམས་ཆུ་མངར་མོ་བཞག་ཡོད་རེད་ཡ། ཇུས། འདུག་སེ་བྱས། འདི་ང་ཚོ་གི་འཛིན་གྲྭ་རེད། ཨ་ནི་འཛིན་གྲོགས་འདི་ཚོ་དེ་ལ། འཛིན་གྲོགས་མང་ཆེ་འགྲོ་དེ་དཔེ་མཛོད་འགྲོ་འགྲོ་རེད། ཨ་ནི་ཁོང་ཚོ་ཕར་འགྲོ་སྡོད་བྱེད་དེ་ཤག་ཨ་ནི་དེ་ནས་རང་སྦྱོང་བྱེད་དེ་ད། ཚེ་རིང་ཕ་ད། འདི་རེད། ཨ་ནི་ང་བསྡད་ས་འདིར། ཅོག་ཙེ་ཡ་དང་པོ་གཉིས་པ་གསུམ་པ་ཞིག་ད་འོ་དེ་རེད། ཅོག་ཙེ་གསུམ་པ་དེ་ང་བསྡད་ཀྱི་ཡོད་རེད་ཡ། ང་ཚོ་བསྡད་ས་བདུན་ཕྲག་གཅིག་ནང་ལོགས་ལ་ནི། བདུན་ཕྲག་གཅིག་རྗེས་རྗེས་ལ་ནི་བརྗེ་པོ་རྒྱག་གི་ཡོད་རེད་ཡ། འདི་ཕ་ལ་སྔོན་མ་སྔོན་མ་སློབ་གྲྭ་སྔོན་མ་སྔོན་མ་ཟུར་སྦྱོང་པུ་དེ་ཚོ་ཡིན་ན་ཧ་མ་སོང་། སྔོན་མ་སྔོན་མ་འདི་འཛིན་གྲྭ་སྔོན་མ་གཞན་པ་ཡིན་བསམ་སོང་། ཟུར་སྦྱོང་མེད་བསམ་སོང་ཡ། ཨེ་འདྲ་ཞིག་ལ་སོ་དེ་བྲིས་ཡོད་རེད། ཨ་ནི་འདུག་སེ་འཛིན་གྲྭ་ཨེ་འདྲ་རོ་ཡོད་རེད། ཕར་སེང་བཏང་སོང་། ཨ་ནི་ད་ཇ་མངར་མོ་ནི་ང་བཏུང་གི་མེད་ར། ནི་འོ་དེ་ཇུས་ཉོས་པ། ལ་སི་ཅིག་ད་ཡ། ནི་ནིམ་བུ་ཇུས་ཅིག་ཉོས་ཡིན། ཨ་ནི་ཡ་ད་དེ་འགྲོ་དེ་ཁ་ལག་ཟ་ས་ལ་འགྲོ་དེ་ཡ། ཇ་བཏུང་ས་ལ། ང་ཚོའི་འཛིན་གྲོགས་ཕར་བསྡད་དེ་ར། ཨ་ནི་ད་ག་སྐད་ཆ་རོ་བཤད་དེ་བསྡད་པ། ནི་ད་སི་སི་ཅིག་ཇ་ཡ་རྫོགས་ཡིན་ས་རེད་ཇ། ཡིན་ཡང་ང་ཚོ་འཛིན་གྲོགས་དེ་ད་ཏག་ཏག་ར་ཤི། འདི་ན་ཡ་རྩམ་པ་ཡོད་ས་ཤི། རྩམ་པ་རྫོགས་ས་ཡིན། རྩམ་པ་ཡང་རྫོགས་ཤི། ཨ་ནི་ཇ་རྫོགས་མི་འདུག་ད་དེ་ངས་ཁ་སང་ལ་ས་ང་ཚོ་ཡ་རྒྱང་བཅར་ཚོགས་པ་ངོས་ནས་གཟའ་མིག་དམར་རྟག་པར་རྩོམ་ཁྲིད་ཞུ་སྐོར་ལ་ས། འདི་ལ་བཅར་དགོས་རེད། ད་འདི་ང་ཚོ་འཛིན་གྲོགས་ཨ་ཅེ་རེད། ཟུར་སྦྱོང་ག་ཅེ་རེད་ཡ། ལས་འདུག་ཅི་ད། འདི་ང་ཨ་ཅེ་རེད། ངས་བྲིས་ཡོད་རེད། ཨ་ནི་ད་འདི་ཡོད་དེ། གང་ལ་ཡང་སྦྱར་ཡོད་རེད། འདི་ག་ཚོད་ཨ་ཅེ་རེད་ཤག་རིག་གནས་སྐབས་25། ཁོང་ཚོ་གིས་བྲིས་ད། ཨ་ནི་སོ་སོ་ཡང་དུས་ཚོད་སྟོང་པ་ཡོད་དུས་ཡ་བར་གསེང་ཉི་མ་ལ་ཀློག་ཡ་རེད། རིག་གནས་སྐབས་24་ག་ཅེ་རེད་ད། འདུག་སེ་ད་ང་ཚོ་ཚོགས་ཐེངས་གསུམ་པ་ཚོགས་འགྲོ་འདུག་དེ་ལ་ཡ་རྟག་པ་ག་རེ་ཤིང་ཏོག་ཚོང་ཁང་ལས་དགོས་རེད། ནི་དེ་སི་རི་ཤིང་ཏོག་ཉོས་ཏེ་ཤི། ད་ཁ་ལག་ཟ་ཟ་ཡིན་ར་འདྲེ་ཡིན། ཨ་ནི་ཉལ་ཁང་ལ་འགྲོ། ཚང་མ་ལོ་བཀྲ་ཤིས་བདེ་ལེགས། བསྐྱར་དུ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་ཉུང་ང་ལ་སན་ལེ་ར། ཨ་ནི་ད་ཉལ་ཁང་ལ་ཡོད། ཨ་ནི་ངེད་ཀྱི་གོང་དུ་ལབ་ནང་བཞིན་ར། ཨ་ནི་ངེད་ཀྱི་ཨ་ནི་ཁྱོད་རང་ཚོ་ལ་ང་ཚོ་རྒན་ལགས་ཀྱིས་བསླབ་བཞིན་པ་ར། ཨ་ནི་གཏམ་དཔེ་འདི་ཚོ་ར། ད་འདི་ནང་ནས་མང་ཆེ་རྒན་ལགས་ཀྱིས་འགྲེལ་བཤད་རྒྱག་ཚར་སོང་ར། ཨ་ནི་འོ་དེ་གཏམ་དཔེ་འདི་ཚོ་ང་ཁྱོད་རང་ཚོ་ལ་མི་འདུག་ལ། ཨ་ནི་ཁྱོད་རང་ཚོ་ལ་བཤད་འོ་བསམ་སོང་ར། ཡང་ཁྱོད་རང་ཚོས་ཧ་མ་གོ་གི་ཡོད་གཏམ་དཔེ་འདྲ་ཡོད་ར། ཨ་ནི་སྤྱིར་བཏང་རྒན་ལགས་ཀྱིས་ག་རེ་གསུངས་སོང་ལབ་ན་ར། ཨ་ནི་རྒན་ལགས་ཀྱིས་འདི་ནང་ལོགས་ལ་ང་ཚོ་སློབ་ཚན་ནང་ལོགས་ལ་གཏམ་དཔེ་ག་ཡིན་ནི་ཁྲིད་ཀྱི་ཡོད་ལབ་ན། རྒན་ལགས་ལ་སེམས་འཚབ་ཡོད་འདུག་ལབ་ཟེར། ག་ལབ་ན་འདི་གཏམ་དཔེ་འདི་ཚོ་ག་ལེ་ག་ལེ་བརླག་འགྲོ་གི་འདུག་ལབ་ཟེར་ར། བོད་ཀྱི་གཏམ་དཔེ་འདི་ཚོ་བརླག་འགྲོ་གི་འདུག་ལབ་ཟེར་ར། ཨ་ནི་འོ་དེ་རྒན་ལགས་ལ་ད་སེམས་འཚབ་འགྲོ་འདུག་ལབ་ཟེར། སྤྱིར་བཏང་ང་ཡང་གཏམ་དཔེ་འགྲོ་ལ་འདྲ་དགའ་བོ་ཡོད་ཡ། ཅིག་གཏམ་དཔེ་འདི་ཚོ་ཡང་ཏི་སྙིང་རྗེ་མོ་བྱས་དངོས་ཡོད་གནས་ཚུལ་ཡིན་པ་འགྲོ་ཞིག་ལ། ཨ་ནི་ཅིག་དཔེ་འདི་ཚོ་ཅིག་ཆོབ་ཚ་བོ་འགྲོ་དང་ཅིག་བསམ་བློ་ཡང་འདྲ་བཏང་ཡ་འགྲོ་དེ་སྐྱིད་པོ་འགྲོ་འདུག་ཡ། འོ་དེ་གཏམ་དཔེ་ཚོགས་ཐེངས་སྐབས་སུ་ལ་ར་གཏམ་དཔེ་ཁྲིད་དུས་ཡ་ལ་ཡ། ཨ་ནི་ང་ཡིས་ཁྱེད་རང་ཚོ་ལ་བཤད་ན་ཨ་ནི་ཁྱེད་རང་ཚོ་ཕན་ཐོགས་སམ། ཁྱེད་རང་ཚོ་ཡང་གཏམ་དཔེ་ཁ་ཤས་ཡང་མ་ཤེས་མཁན་ཡོད་ར། དེ་ནི་ང་དང་ང་རང་འདྲ་བའི་ད་མི་ཡོད་རེད་བསམ་གྱི་འདུག་ར། གཏམ་དཔེ་ལ་ཡ་དགའ་བོ་ཡོད་མཁན་ཡ། ཡིན་ནའི་གཏམ་དཔེ་ཁ་ཤས་ཤིག་མ་ཤེས་མཁན་འདྲ་ཡ། ཨ་ནི་འོ་ཕྱིན་ད་དེ་རིང་ང་ཁྱེད་རང་ཚོ་ལ་བཤད་འོ་བསམ་སོང་། ང་རང་རྒན་ལགས་ཡི་ལབ་སྐྱོ་ཡ། ཨ་ནི་སྤྱིར་བཏང་འདི་ནང་ལོགས་ལ་རྒན་ལགས་ཀྱི་གཏམ་དཔེ་ག་ཚོད་འདི་ནང་ལ་འདུག་ལབ་ན་གཏམ་དཔེ་80་འདུག་ར། གཏམ་དཔེ་80་ནང་ནས་ང་རང་གིས་ཨེ་འདྲ་བསམ་གཟའ་ལྷག་པ་རྟག་པར་འགྲོ་ཞིག་གཏམ་དཔེ་འགྲོ་ཞིག་ང་རང་གིས་ཁྱེད་རང་ཚོ་ལ་བཤད་ཐུབ་ན་བསམ་སོང་། ང་རང་བྱང་སྐྱོ་དེ་ཡ། ཨ་ནི་དེ་རིང་གཏམ་དཔེ་ལྔ་འགྲོ་ཞིག་རང་ཚོ་ལ་ལབ་འོ་བསམ་སོང་ར། ཨ་ནི་སྤྱིར་བཏང་གི་ཡ་དངོས་གནས་ལ་ང་རང་རྒན་ལགས་དཔེ་ཡག་པོ་མཐོང་སོང་ཡ། ག་ལབ་ན། དེ་འདྲའི་ཉར་ཚགས་བྱེད་མཁན་དེང་སང་དུས་ཚོད་ལ་ཏིས་དཀོན་པོ་རེད་བསམ་གྱི་འདུག་ར། ད་དེ་ཚོ་རྒན་ལགས་ཀྱི་ལ་ནས་མ་ཤེས་ཡ། གཏམ་དཔེ་དེ་ཚོ་བརླག་གི་ཡོད་ཚོར་བ་འགྲོ་སླེབས་མ་སོང་ར། ད་རྒན་ལགས་ཀྱིས་འདི་ལབ་ར། ཨ་ནི་ཚོགས་ཐེངས་ལ་ཡང་སྐྱིད་དྲགས་ཡ་འདུག་ར། མཉམ་དུ་ལ་སོ་སོ་ལ་ད་དེ་དཔེ་དེ་ཚོ་དཔེ་སྙིང་རྗེ་མོ་ར། དངོས་གནས་བྱས་ན་ར། ཨ་ནི་ད་འོ་དེ་བྱས་ནས་ད་ང་ཁྱེད་རང་ཚོ་ལ་བཤད་འོ་བསམ་སོང་། ཁྱེད་རང་ཚོ་ཡང་ཤེས་འགྲོ་ར། འོ་འདུག་སེ་རེད། ཨ་ནི་འགོ་བཙུགས་ར། ད་ང་རང་གི་མགོ་ཚོས་རྒྱུ་བྱོས་ར། རྒན་ལགས་ཀྱིས་ལབ་ནས་འོ་དེ་མགོ་ཚོས་རྒྱུ་དེ་ང་རང་ངོས་ནས་ཡག་ཤོས་དེ་འགྲེལ་བཤད་རྒྱག་ཡིན་ད་ར། ཨ་ནི་ཁྱོད་རང་ཚོས་གལ་སྲིད་ང་ཡང་ནོར་བ་འགྲོ་བ་འདྲ་ཡོང་སྲིད་ར་ཡ། ཨ་ནི་ཁྱོད་རང་ཚོས་བ་ལ་ཆེན་ནང་བཀོད་རོགས་བྱེད་ར། ཨ་ནི་དང་པོ་དེ་ར། གཏམ་དཔེ་མེད་ཤོད་ག་ཇ་ཚྭ་མེད་འཐུང་ག་ལབ་ཟེར་ར། ཨ་ནི་གཏམ་དཔེ་མེད་ཤོད་ག་ལབ་ན་ར། ཨ་ནི་ང་ཚོ་གཏམ་དཔེ་ཅིག་བཤད་དུས་ད་སྐད་ཆ་ཅིག་བཤད་དུས་ཡ། ཨ་ནི་དཔེ་མེད་རྒྱུ་ཅིག་བཤད་ན་ཨ་ནི་བྲོ་བ་ཡོད་མ་རེད་ལབ་ཡ་ར། ཨ་ནི་ད་ག་འདྲ་དང་གཅིག་པ་ལབ་ན་ཡ། ཨ་ནི་ཇ་ཚྭ་མེད་བཏུང་རྒྱུ་ད་ར། ཇ་ནང་ལོགས་ལ་ཚྭ་མེད་རྒྱུ་ད་ཚྭ་མེད་ནས་བཏུང་རྒྱུ་ད་གཅིག་པ་རེད་ལབ་ཡ་ར། བྲོ་བ་ཡོད་མ་ར། ཚྭ་མེད་རྒྱུ་བཏུང་ན། སྔོན་མ་སྔོན་མ་ད་ང་རང་ཚོའི་གི་ལུགས་སྲོལ་ནང་ལོགས་ལ་ཇ་བེད་སྤྱོད་ནང་ད་ང་ཚོ་ཚྭ་བླུགས་ནས་བཏུང་གོ་ར། ད་དེང་དུས་ད་འདྲ་ཚྭ་མེད་ནས་བཏུང་གིན་འདུག་ཡ། ཨ་ནི་ཚྭ་མེད་ནས་བཏུང་ན་སྔོན་མ་ལུགས་སྲོལ་ནང་ལོགས་ལ་ཚྭ་མེད་ནས་བཏུང་ན་ཇ་དེ་བྲོ་བ་ཡོད་མ་ར། ད་འོ་འདི་འདྲ་འགྲོ་རེད། ང་ཚོ་གི་མི་ཞིག་ལ་སྐད་ཆ་བཤད་བྱེད་དུས་ཡ། ཨ་ནི་དཔེ་མེད་རྒྱུ་གི་སྐད་ཆ་ཅིག་བཤད་ན་ཨ་ནི་བྲོ་བ་ཡོད་མ་རེད་ལབ་ཡ་ར། ཨེ་འདྲ་འགྲོ་རེད་ཡ། ཨ་ནི་འདི་ནི་གཉིས་པ་འདི་ལ་ར། རྟ་ཁ་སྲབ་ཀྱིས་བསྒྱུར། མི་སེམས་གཏམ་གྱིས་བསྒྱུར་ལབ་ཟེར་ར། ཨ་ནི་རྟ་ཁ་སྲབ་ཀྱིས་བསྒྱུར་ལབ་ན་ཡ། ང་ཚོ་རྟ་བཏང་མཁན་ཡོད་ར། ད་རྟ་བཏང་མཁན་ཡོད་དུས་རྟ་སྒང་ལ་རྟ་ཁ་སྒང་ལ་ལྕགས་རུ་གར་གི་ད་ཡ། ད་རྟ་གི་རྟ་བཏང་མཁན་དེ་གི་རྟ་ཨེ་འདྲ་འདྲ་ཁ་ལོར་ད། རྟ་བཏང་དུས་ཡ། ཨ་ནི་ཕྱོགས་ག་བ་ལ་འདི་སྟོན་གྱི་ཡོད་ན་ཨ་ནི་རྟ་འདི་ད་ག་རང་ལ་འགྲོ་ར། ཨ་ནི་འོ་འདི་ནང་བཞིན་ར། ཨ་ནི་མི་སེམས་གཏམ་གྱིས་བསྒྱུར་ལབ་ཟེར་ར། མི་སེམས་གཏམ་གྱིས་བསྒྱུར་ལབ་ན་མི་ལ་ཡ་སྐད་ཆ་ཁྱོད་རང་སྙན་པོ་བཤད་ན་ཨ་ནི་མི་དེ་གིས་ཚུར་ལ་ཡང་སྐད་ཆ་སྙན་པོ་བཤད་རེད་ལབ་ཡ། གལ་སྲིད་ཁྱོད་ཀྱིས་མི་ལ་རྩུབ་པོ་འགྲོ་བྱེད་རྩུབ་པོ་འགྲོ་ལབ་བྱེད་ན་ཨ་ནི་མི་དེ་ཚུར་ལ་ཡང་ཁྱོད་རང་ལ་རྩུབ་པོ་བྱེད་ནས་སྐད་ཆ་བཤད་ཀྱི་ར། འོ་འདི་འདྲ་བཤད་ཤག་ར། ད་སྐད་ཆ་སྙན་པོ་བཤད་ན་ཨ་ནི་མི་དེ་ཚོ་དགའ་བོ་བྱེད་ཀྱི་ར། ཨ་ནི་དེང་སང་མི་ཚང་མ་འདྲ་ར། སྐད་ཆ་དགའ་བོ་སྐད་ཆ་ཡ་ཁ་ལོར་ད་ཡོད་སྙན་པོ་བྱེད་ནས་བཤད་མཁན་ལ་མང་དགའ་བྱེད་ར། སྐད་ཆ་རྩུབ་པོ་བྱས་ཁ་ཐུག་ཁ་རི་ཁ་ཐུག་ལབ་མཁན་ལ་ཞེ་དྲག་ཞེ་དྲག་ད་བྱེད་མ་ར། ཨེ་འགྲོ་རེད། ད་ང་རང་མགོ་ཚོས་རྒྱུ་འདི་ཁྱེད་རང་ཚོ་ལ་ལབ་ཡོད་དེ། ནོར་ན་བྱེད་དགོས་ཆོག་རེད། ནི་གསུམ་པ་འདི་ལ་ནི། མི་30ར་བསམ་བློ་30། མཛོ་30ར་རྭ་60ལབ་ཟེར་ར། འདི་ག་ལོ་ལ་གོ་ན། ག་ལ་གོ་ལབ་ན་མི་30ལ་བསམ་བློ་30ཡོད་རེད་ལབ་ཡ་ད། མི་གལ་སྲིད་ད་འདི་གྲོས་ཚོགས་འགྲོ་ཞིག་ནང་ལ་ད་ཡིན་ན་རེད། ད་འཛིན་གྲྭ་ཞིག་ནང་ལ་ཡིན་ན་རེད། མི་གལ་སྲིད་ད་30འགྲོ་ཞིག་ན་ཨ་ནི་ཁོ་རང་ཚོ་གི་བསམ་བློ་ཚང་མ་ཡང་30ལབ་ཡ། ཨ་ནི་བསམ་ཚུལ་འདྲ་མི་འདྲ་སླེབས་རེད་ལབ་ཡ་བསམ་ཚུལ་ཡ། འོ་འདི་འདྲ་ཞིག་རེད་ར། ཨ་ནི་མཛོ་30ར་རྭ་60ལབ་ན་ཨ་ནི་མཛོ་འདི་ཚོ་ལ་ཨ་ནི་རྭ་ཀོ་ཡོད་ར། ཨ་ནི་མཛོ་30ཡོད་ན་ཨ་ནི་རྭ་ཀོ་60ཡོད་རེད་ལབ། ད་འདི་དཔེ་བཞག་གོ་ར། ཨ་ནི་སྙིང་རྗེ་མོ་ད། དེ་ནས་བཞི་པ་འདི་ལ་ར་ཨ་ནི་ག་རེ་ཞིག་ལབ་ན། རྨ་ལ་ཕན་ན་ཁྱི་ཡི་ཚིལ་ཡང་རུང་ལབ་ཟེར་ར། ཨ་ནི་གལ་སྲིད་ད་སོ་སོ་ལ་རྨ་ཅིག་ཡོད་ན་ར། ཨ་ནི་ཁྱི་གི་ཚིལ་ལུ་འདི་ད་སྨན་འགྲོ་ཞིག་ལ་བྱུག་ན་ཡ། དེ་ཕན་གྱི་ཡོད་ན་ཨ་ནི་ཁྱོད་རང་བྱུག་རྒྱུ་རང་རེད་ལབ་ཡ་བཞག་ད་རྡོག་རྡོག་ག་ལབ་པ་ལབ་ན་ཡ། ཁྱོད་རང་ལ་ད་ག་ལབ་པ་རེད། ཁྱོད་རང་མི་ཞིག་རྣ་བ་འགྲོ་གོ་མ་རེད་ད་ར། ཡིན་ན་ཡང་ཁོ་མཉམ་དུ་ལ་གཤིབ་དགོས་རེད་ཡ། ཨ་ནི་ཁོ་ལ་ཁྱོད་རང་སྐྱབས་བཅོལ་དགོས་རེད་ར། གལ་སྲིད་ད་མི་དེ་ཁྱོད་རྣ་བ་མ་འགྲོ་ཡང་ཁྱོད་སྐྱབས་བཅོལ་དགོས་ཡ་ཡོད་ན་ཁྱོད་སྐྱབས་བཅོལ་དགོས་རང་རེད་ལབ་ཡ་བཞག་སྐྱབས་བཅོལ་དགོས་རང་གྱིས་ལབ་ཡ་བཞག་མཚམས་མཚམས་ད་སྤྱིར་བཏང་གི་ང་རང་གི་ད་བསམ་བློ་བཏང་ནས་ཅིག་ལབ་ན་ར། ང་ཚོ་མཚམས་མཚམས་ཡིག་ཚང་འདི་ལ་འགྲོ་དུས་ད་ཅིན་ཅིན་ནས་ཡང་ཁ་ཤས་ད་འཛིན་གྲོགས་འདི་མ་ཆ་མ་འགྲོ་ད་རྣ་བ་མ་འགྲོ་མཁན་འདི་ད་གང་ལས་ཀ་བྱེད་མཁན་འདི་ཚོ་རྣ་བ་མ་འགྲོ་ནས་ཡང་ད་ཁོང་ཚོ་ནས་ཨ་ནི་ས་ཡིག་འགྲོ་ཞིག་ཟེར་དགོས་ཡིན་ན་ཨ་ནི་རྣ་བ་མ་འགྲོ་ནས་ཟེར་བ་འགྲོ་རྒྱུ་རང་ར། འོ་འདུག་སེ་ཞིག་ཡིན་ས་ར། ད་ང་རང་གི་གོ་བ་ལེན་སྟངས་ལ་ར་ཨེ་འདྲ་ཞིག་རེད་ར། དེ་ནི་མཐའ་མ་འདི་ར་ཨ་ནི་ག་རེ་ལབ་ན། སྐྱིད་པོ་གཉིས་བརྩེགས་མེད་པར་སྡུག་པོ་གསུམ་བརྩེགས་ལབ་ད། ད་དེ་ཡ་ ང་རང་གི་རྡོག་རྡོག་ཅིག་གོ་བ་ལེན་ན་དོན་ངོ་མ་བྱེད་འགྲོ་རེད་ཤི་ར། རྒན་ལགས་དང་རྒན་ལགས་ཀྱིས་ང་ཚོ་ད་འཛིན་གྲྭ་ནང་ལ་གཏམ་དཔེ་འདི་ཤེས་དུས་ཨ་ནི་རྒན་ལགས་ཀྱིས་གྲོས་བསྡུར་བྱེད་དགོས་ར། ཨ་ནི་ང་རང་གོ་བ་ལེན་ན་འདི་དོན་ངོ་མ་བྱེད་འགྲོ་ཡིན་ས་རེད་ཡ། སྐྱིད་པོ་ཉིས་བརྩེགས་མེད་པར་སྡུག་པོ་སུམ་བརྩེགས་ར། ད་སོ་སོ་སྐྱིད་པོ་གཉིས་འགྲོ་བྱུང་འདོད་ན་འདི་གང་ལ་ད་འདི་ཡང་སྡུག་པོ་སུམ་བརྩེགས་ཅིག་ལི་རེད་ལ་ཡོད་ད། ད་རྡོག་རྡོག་ཧ་ལ་ན་ཡོད་ད་དཔེ་འགྲོ་བཞག་ན་ཡོད། ཁྱེད་རང་ཡ། དེང་སང་ཡ་ང་ཚོ་ཁ་པར་ནང་ལོགས་ལ་རྩེད་མོ་མང་པོ་རྩེ་ཡ་འདུག་དངུལ་སྤྲད་ནས་རྩེད་མོ་འདི་རྩེ་ཡ་འདུག་ད། ཁ་ཤས་ཀྱིས་ཕུཊ་བོལ་ཡིན་ན་རྐང་རྩེད་སྤོ་ལོ་ཡིན་ན་རེད། ཁ་ཤས་ཀྱིས་ལུ་ཌོ་ཡིན་ན་རེད། ཨ་ནི་ཁ་ཤས་ཀྱིས་ཡང་ཨེ་འདྲས་ག་རེ་ཏཱས་རྒྱག་ཡ་འདུག་ཨེ་འདྲས་ཡིན་དུས་ཡ་ད་དང་པོ་ཐོབ་གོ་ད་ཐོབ་དུས་ག་ཚོད་དགའ་ཡི་འདུག་ར། དངུལ་འདི་སོ་སོ་ལ་ཐོབ་གོ་ད། གཞུག་ནས་ཁ་ཤས་འདུག་ཤོར་གོ་ད། ཡང་རེ་བ་ཅིག་ན་ད་ཡང་མགོ་ནས་ཐོབ་གོ་བསམ་དུས་ཡང་མགོ་ནས་ཤོར་གོ་ད། ད་ཨེ་འདྲ་རེད། དང་པོ་སྐྱིད་པོ་ཡོད་ར་ནི་གཞུག་ནས་ཡང་སྡུག་པོ་ཁྲིད་རེད་ལབ་ཡ་བཞག་ཨོ་འདི་འདྲ་ཞིག་རེད། ང་རང་ལ་ཡ་རྒན་ལགས་ཀྱིས་འགྲེལ་བཤད་རྒྱག་རྒྱུ་བྱོས་ར། འོ་དེ་ང་མགོ་ཚོས་རྒྱུ་དེ་ང་རང་ག་ཚོད་མགོ་ཚོས་ཡོད་དེ་ངས་ཁྱེད་རང་ཚོ་ལ་བཤད་ཡིན་ར། ཡང་ཁྱེད་རང་ཚོ་མི་ཚང་མ་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ཡོད་ར། འདི་ངས་ད་འདི་ནང་གཏམ་དཔེ་ནང་ཡོད་ན་ཞིག་ར། ནི་མི་30་བསམ་བློ་30་དང་ཨ་ནི་མཛོ་30་རྭ་60་ལ་ནི་ཡ། ད་ར་བ་སུ་ར་བྲིས་ད་ཨ་ནི་ར་ལུག་ཡིན་ན་ར་ལུག་ཡིན་ན་ཧ་མ་སི་ད། ངས་ར་ཅོ་ལབ་གོ་ར། ད་ར་ཅོ་ཡང་ལབ་ཡི་རེད། ར་ཅོ་ཡང་ལབ་ཡི་ར། ད་ང་ཚོ་ཁ་སྐད་ནང་ཧ་མ་སི་ད་ཡ། ཨེ་ཅོ་རེད་ད་སྐད་ཆ་ཁྲིད་ཁྲིད་འདི་ར། འོ་འདི་ད་འོ་འདི་འདྲ་རོ་རེད། ད་བསམ་བློ་བཏང་སྟངས་ལོགས་ཀ་ལོགས་ཀ་ཡོད་ར། ཨ་ནི་ཁྱོད་རང་ཚོ་ཡང་འདི་ལས་འགྲེལ་བཤད་ལྷག་ག་ཡོད་ན་ཨ་ནི་ཁྱོད་རང་ཚོ་མཆན་ནང་ལོགས་ལ་བསྐྱོད་ཆོག་ར། ཨ་ནི་གཞུག་ནས་ཡང་ང་གཏམ་དཔེ་སྒང་ལ་ལ་འདི་ཨ་ནི་ངེད་ཀྱིས་འདི་ནང་ལོགས་ལ་བཤད་ཆོག་ར། ཁྱོད་རང་ཚོ་ཡི་བསམ་ཚུལ་འདི་ཚོ་ར། ཨ་འདིར་འདུག་སེ་ཞིག་རེད། ཨ་ནི་རྒན་ལགས་ལ་ཐུགས་རྗེ་གནང་ལབ་ར། ཨ་ནི་དེ་སོ་སོ་ལ་ཕན་ཐོགས་པ་ཅིག་བྱས། ཨ་ནི་ང་རང་ལ་བརྗོད་གཞི་ཅིག་རག་འགྲོ་དུས་ལ་མཉམ་དུ་ལ་ཁྱོད་རང་ཚོ་ལ་ཕན་ཐོགས་ཐུབ་ད། ཨོ་འདི་འདྲ་རེད། ཨ་འདི་སྙིང་རྗེ་མོ་མང་པོ་ཁྲིད་ཀྱི་ལ་ངས་ཞུས་ནས་ཁྱོད་རང་ཚོ་ལ་བཤད་ཆོག་ར། ཨེ་འདྲ་ཞིག་རེད། ཨ་ནི་ད་ལྟ་འདི་ཕྱིར་ད་ང་ད་ལྟ་རང་སྦྱོང་བྱས་དུས་ཚོད་ར། དེ་ནི་ང་ཕ་ལ་ང་ཚོ་སིལ་སྤོལ་འགྲན་བསྡུར་རེད་རེད། དེ་ནི་སྒོར་གཞས་ཡ་རེད། བརྙན་ཐུང་གཟིགས་གཟིགས་བྱས། ད་ལྟ་སིལ་སྤོལ་འགྲན་བསྡུར་ད་ག་འགྲོ་དེ་ར། རྩེ་གི་མི་ཧ་གོ་མི་འདུག་ཚ་ཚ་ཡོད་རྒྱུ་ཅིག་བྱས་ན་ཁ་ལ་ང་གཉིས་རྗེས་ལུས་ཐེབས་སི་ཡ། ཁ་ལེ་ཁ་ལེ་ང་ཆུ་འགྲོ་རྒྱ་བསྡད་བསྡད་པ་ཡ། དུས་ཚོད་ལམ་སང་འགྲོ་འདི་ལ་ཡ། ཨ་ནི་ད་དེ་ཞུ་ལ་ང་ཚོ་ཁྲིམས་གཅོད་ཡོད་རེད་ཡ། ཨ་འདི་ནི་ལྷག་དཀར་སྒོར་གཞས་ཡོད་རེད། ཨ་ནི་ཡིན་མདོག་གཟིགས་གཟིགས་བྱས། ཨོ་ད་དེ། རྒན་ལགས་དང་ཨ་ནི་ཞིབ་འཇུག་སློབ་མ་བཙལ་ཏེ་བཞག་ཨེ་མེ་ཡ། ཨ་ནི་རྒན་ལགས་ཐོབ་སྟེ་བཞག་ཨ་ད་ཆ་ལ། ཨ་ནི་ག་ཚོད་རེད་འདུག་ད་ང་མིག་ཡག་པོ་ཡོད་པར་དེ་ངའི་རྩ་དྲུག་དང་41་རེད་ཤག་ཨ་ནི་ཞིབ་འཇུག་སློབ་མ་ནི་26་བྱས། རྒན་ལགས་41་རེད་ཤག་རྒན་ལགས་དང་ང་གཅིག་པ་རེད་ཤག་ག་ཚོད་བླུག་ཡ་རག་ནས་རྫུན་བཤད་མི་འདུག་ལ་དེང་བཙོང་དགོས་རེད། ས་དེ་མཐོང་གི་ཡོད་ར་མ་རེད། ཡག་པོ་ཞིག་ནས་ཡ་ནག་ཁུང་ནག་ཁུང་རེད། གློག་ཡག་པོ་ཡོད་མ་རེད། ནག་ཁུང་ར་འདི་ས་རུབ་ས་ད་འོ་དེ། ཡག་པོ་མཐོང་གི་མ་རེད། ཨ་ནི་མདུན་དུ་ལ་འགྲོ་ནས་ནི་རྒྱ་མི་ཡང་ཁ་ཤས་སྙིང་རྗེ་བརྙན་ཐུང་ནང་ལེན་གྱི་མ་འགྲོ་མཁན་ཡོད་ར། ཨ་འདྲ་ཞིག་རེད། དེ་ཞིག་མ་ཤེས་ཡོད་མ་རེད། ང་འཁྲབ་ག་འགྲོ་ཡ་ཡིན། ཨ་ནི་ངས་ད་རིང་ག་ཞིག་བརྙན་ཐུང་འདི་ད་ག་རང་ཡིན་ས་རེད། ཚང་མ་ལོ་ཅག་པོ་ཞིག་ཞུ། རྗེས་མའི་བརྙན་ཐུང་ནང་མཇལ་འོ། ཚེ་རིང་གཉིས་ཀྱིས།